བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། ལེ་ཚན་གོང་མའི་ནང་ཕུན་ཚོགས་ལ་འདབ་ཆགས་བྱུང་བའི་སྐོར་ཞུས་པ་ཡིན། གཤམ་ལ་མུ་མཐུད་ནས་དེའི་ཞུ་འཕྲོས་རྣམས་གསན་རོགས་གནང་། དེ་ནས། ཐག་རིང་ཤར་རིའི་སྟེང་དུ་རྣམ་དག་ཅེས་པའི་ཡི་གེ་ཆེན་པོ་དང་། ནུབ་རིའི་ལྡེབས་སུ་ཡོད་པའི་ཀྲུང་ཞེས་པ། དེ་བཞིན་ཤར་བྱང་ངོས་སུ་ཡོད་པའི་མའོ་ཀྲུའུ་ཞི་ཁྲི་ལོར་བརྟན་པར་ཤོག་ཅེས་པ་བཅས་ཀྱི་ཡི་གེ་དེ་དག་ནི། ས་བྲུས་པའི་ནང་དཀར་གོང་གསུམ་བཙུགས་པ་ཞིག་ཡིན་པས། ད་དུང་། སྲ་ཞིང་མཁྲེགས་ལ་གང་ནས་བལྟས་ཀྱང་མངོན་གསལ་ཆེ་བ་དང་། ལྷག་པར་དུ་ལྷོ་ངོས་དང་ནུབ་རིའི་ལོགས་ཀྱི་ཡི་གེ་གཉིས་དེ་བས་མངོན་གསལ་དོད་པོ་ཡོད། ཉིན་ཤས་རིང་རུ་ཁག་ནང་བསྡད་པའི་ཧྲེ་ཡོན་རྣམས་ཀྱིས་གྲོང་ཚོའི་ནུབ་ངོས་ཀྱི་མངོན་གསལ་ཆེ་བའི་སར། ཞིང་ལས་ཐད་རྟགས་སྤྲད་ལ་སློབ་སྦྱོང་བྱེད་དགོས་ཞེས་པ་བྲིས། གསར་དུ་བྲིས་པའི་ཡི་གེ་དེ་དག་ནི་དེ་སྔའི་དཀར་གོང་བཙུགས་ནས་བྲིས་པའི་ཡི་གེ་ལས་ཀྱང་མངོན་གསལ་ཆེ་བ་དང་ཡིད་དབང་འཕྲོག་ཆེ་བ་ཞིག་ཆགས་ཡོད། ཕུན་ཚོགས་དྲུང་ཡིག་གི་ལས་གནས་ནས་ཕབ་ན་ཡང་། ཆུས་ཡོངས་སུ་མང་ཚོགས་ཀྱི་ཚོགས་ཆེན་ཡང་ཡང་འཚོགས་ཏེ། ཀུང་ཧྲེ་དང་ཀུང་ཧྲེའི་དབར་དང་། རུ་ཁག་དང་རུ་ཁག་དབར་འགྲན་སློང་དང་འགྲན་ལན་གྱི་ཡི་གེ་མང་པོ་ཞིག་བྲི་དགོས་པ་དང་། ཀུང་ཧྲེ་ནས་རྟག་པར་ཁོ་ལ་བྲིས་རོགས་ཞེས་ཤོད་ཀྱི་ཡོད་པས། ད་ཆ་ཡི་གེ་དེ་འདྲ་བྲིས་སྐབས་ཕུན་ཚོགས་ཀྱི་སེམས་པ་སྟོང་བསམ་གྱི་སྣང་བ་ཞིག་ཡོང་གི་ཡོད་ལ། ཡང་སྐབས་འགར་རང་ཉིད་ཀྱི་རུ་ཁག་ལ་རུ་ཁག་གཞན་གྱིས་འགྲན་སློང་ཡི་གེ་སྤྲད་ཡོད་ན། དེ་ལ་འགྲན་ལན་ཡི་གེ་གནད་དུ་འཁེལ་བ་ཞིག་བྲིས་ཏེ། རང་ཉིད་ཀྱི་ཁོང་ཁྲོ་འདོན་ཐབས་བྱེད་ཀྱི་ཡོད་མོད། གང་ལྟར་ན་ཡང་དེ་དག་ཚང་མ་ནི་བྲིས་ཚར་རྒྱུ་མེད་པའི་སྟོང་གཏམ་ཤ་སྟག་ཡིན་པས། ཁོའི་སེམས་པ་དཀྲུགས་པ་དང་དེ་དག་ལས་གཡོལ་ཐབས་ཡག་ཤོས་ནི། འཕྲལ་སྒྲུབ་རུ་ཁག་ཏུ་འགྲོ་རྒྱུ་དེ་ཡིན་སྟབས། ད་རེས་འཕྲལ་སྒྲུབ་ཏུ་འགྲོ་དགོས་པའི་བརྡ་ཐོ་འབྱོར་སྐབས་སེམས་པའི་ནང་དུ་མ་སྐྱིད་པའི་སྣང་བ་གང་ཡང་མ་བྱུང་། ད་ཆ་མང་ཚོགས་ལ་ལྟ་སྟངས་བཏང་སྙོམས་སུ་བརྩི་བ་ལས་སུས་ཀྱང་ཡ་མཚན་གྱི་སྣང་བ་འཛིན་གྱི་མེད། རུ་ཁག་བདག་གཉེར་ཨུ་ཡོན་ལྷན་ཁང་གི་ཁོངས་མི་མང་ཚོགས་དང་མཉམ་དུ། ངལ་རྩོལ་བྱེད་པར་འགྲོ་རྒྱུ་ཉུང་བས་ཁོང་ཚོས་ཕུན་ཚོགས་ལ་བློས་བཀལ་ཏེ་འགན་འཁུར་གྱི་ཡོད་ལ། ད་རེས་ཀྱང་ཀུང་ཧྲེ་གཞན་དུ་ཆུས་ཀྱིས་བསྐོངས་པའི་འཕྲལ་སྒྲུབ་རུ་ཁག་གི་འགོ་ཁྲིད་མེད་པས། རུ་ཁག་བཞི་པའི་འཕྲལ་སྒྲུབ་རུ་ཁག་གི་འགན་ཚང་མ་ཕུན་ཚོགས་ལ་བསྐུར་ཡོད། ཆུས་ཡོངས་ཀྱི་འཕྲལ་སྒྲུབ་རུ་ཁག་སྒྲིག་འཛུགས་བྱས་ནས། ཆུའི་འབྱུང་ཁུངས་དཀོན་པའི་ཀུང་ཧྲེ་ཞིག་ལ། དར་དམར་ཆུ་ཡུར་ཞེས་པ་ཞིག་གསར་བཟོ་བྱེད་རྒྱུ་ཡིན་པ་དང་། ཆུ་ཡུར་ཆེན་པོ་ཞིག་བཟོ་རྒྱུའི་འཆར་གཞི་འདོན་མཁན་ནི་ཉེ་ཆར་ཆུས་སུ་སླེབས་པའི་ཧྲུའུ་ཅི་གསར་པ་དེ་ཡིན་ཞིང་། ཧྲུའུ་ཅི་དེ་ནི་དེ་སྔོན་ཧུར་བརྩོན་ཅན་ཞིག་ཡིན་པ་དང་། རྗེས་སུ་ཀུང་ཧྲེ་ཞིག་གི་གཞོན་ནུའི་ཧྲུའུ་ཅི་དང་། ཡུལ་དམག་གི་བརྒྱ་དཔོན་གཅིག་ལྕོགས་བྱས་ནས་ཡུན་རིང་མ་སོང་བར་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོར་ཟབ་སྦྱོང་ལོ་གཅིག་བྱས་ནས་ཚུར་སླེབས་འཕྲལ། ཆུས་གསར་བརྗེ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་བྱས་པ་དང་། དེ་ནས་ཧྲུའུ་ཅིའི་རྐུབ་སྟེགས་ཐོབ་པ་ཞིག་རེད། ཧྲུའུ་ཅི་དེ་ནི་ཆུ་ཡུར་བཟོ་སྐྲུན་བྱ་རྒྱུར་ཧ་ཅང་དགའ་བས་ཆུས་ནང་དུ་སླེབས་ན། དེ་གར་ཆུ་ཡུར་རེ་བཟོ་སྐྲུན་མ་བྱས་པ་མེད་པས། ད་བར་དུ་རྒྱལ་ཁ་ཆུ་ཡུར་དང་མཐུན་སྒྲིལ་ཆུ་ཡུར། བཅིངས་འགྲོལ་ཆུ་ཡུར་བཅས་མིང་ཆེན་ཆུ་ཡུར་གསུམ་བཟོས་པའི་འཆར་འགོད་རྒྱ་ཆེ་ལ། ངལ་རྩོལ་ནུས་ཤུགས་ཀྱི་ཟད་གྲོན་ཆེ་བ་དང་། ལག་རྩལ་གྱི་ཆ་རྐྱེན་ཞན་པ་དང་། ལྷག་པར་དུ་ཡུལ་བབ་དང་བསྟུན་པ་ཉུང་བས། ད་ལྟ་མཐུན་སྒྲིལ་ཆུ་ཡུར་ཙམ་མ་གཏོགས་གཞན་གྱིས་ཕན་ཐོགས་ཀྱི་མེད་པས། མི་རྣམས་ཀྱིས་དེ་དག་ལ་ཆུ་མིག་ཆུ་ཡུར་ཞེས་འབོད་པ་ལས་མིང་སྙན་པོ་དེ་དག་འབོད་མཁན་མེད་ལ། ད་ཆ་ཧྲུའུ་ཅི་དེར་ཡང་ཡོར་བུའི་ཧྲུའུ་ཅི་ཞེས་པའི་མིང་འདོགས་བཏགས་ཡོད། དར་དམར་ཆུ་ཡུར་གྱི་ཐིག་ཚད་ལེན་སྐབས་ཀྱང་། དེ་གའི་མི་རྣམས་ཀྱིས་མགོ་བོ་དཀྲུག་དཀྲུག་བྱེད་པ་དང་། ཁོང་ཚོར་རྒྱང་ཤེལ་དང་རྒྱུག་ཁྲ་སོགས་ཆེད་ལས་ཡོ་ཆས་མེད་ན་ཡང་། ཆུ་ཐིག་གི་འཇལ་ཆས་འཁྱེར་ནས་ཆུ་ཡུར་དེའི་གཟེར་བབ་ཆུང་ཐག་ཆོད་འདུག་ཅེས་བསམ་འཆར་འདོན་མཁན་ཁ་ཤས་བྱུང་ན་ཡང་། ཆུ་ཡུར་གྱི་ལག་རྩལ་ནི་རྫོང་ཞིང་འབྲོག་ཅུས་ཀྱི་རྒྱ་སྒྲིག་ལག་རྩལ་པ་ཞིག་ཡིན་པས། བསམ་འཆར་དེ་དག་ཐོས་སྐབས་ཧྲུའུ་ཅི་དང་ཐིག་ཚད་ལེན་མཁན་གྱིས། རང་སློབ་གྲྭ་ག་ནས་ཐོན་པ་རེད། ཞེས་དྲིས་ཏེ་རྒྱང་ཤེལ་དང་རྒྱུག་ཁྲ་སོགས་ཀྱི་དཔྱད་ཆས་མིག་མདུན་དུ་ངོམ་ངོམ་བྱེད་པས། ཁོང་ཚོས་ལྕེ་ནར་ཙམ་གྱིས་ལྐུགས་པའི་ཚུལ་དུ་མ་བསྡད་ཀ་མེད་བྱུང་། དེང་སྐབས་པ་ཕ་དོན་གྲུབ་ཀྱི་ལུག་ཁྱུ་རླུང་དུ་བསྡད་ཡོད་པས། སྔ་དགོང་པ་ཕ་དང་བློ་བཟང་ཡོད་ན་ཡང་འཕྲལ་སྒྲུབ་རུ་ཁག་ཐོན་རྗེས་ཚེ་བརྟན་ལྷ་མོའི་སེམས་པ་སྟོང་ལྷང་ལྷང་དུ་གྱུར། མོའི་སེམས་ལ་ ཕུན་ཚོགས་ལ་ཆག་སྒོ་མང་པོ་དེ་འདྲ་བྱུང་བ་ནི་ཚང་མ་ལྷག་རྡོར་གྱིས་གནོད་སྐྱེལ་བ་ཞིག་ཡིན་པ་དང་། ལྷག་རྡོར་གྱིས་དེ་འདྲ་བྱེད་དགོས་པའི་འབྱུང་རྩ་ནི་རང་ཉིད་ལ་ཐུག་ཡོད་སྙམ་སྟེ། ཕུན་ཚོགས་ཀྱི་ཆེད་དུ་རང་ཉིད་ཀྱིས་ནོར་བ་ལྟ་བུའི་གནོང་བ་ཆེན་པོ་ཞིག་ཁུར། མོའི་སེམས་ལ་གལ་ཏེ་ང་སྔ་ས་ནས་ཤི་རོགས་བྱས་ཡོད་ན་ཕུན་ཚོགས་ལ་ཡང་སུས་ཀྱང་བརྣག་སེམས་བྱེད་ཕོད་མཁན་མེད། གཞིས་ལུས་ཀྱི་འཚོ་བ་བསྐྱལ་ནས་སྡོད་རྒྱུ་ཡོང་གི་རེད། ད་ཆ་ཁོའི་རྐང་པ་འཐེང་པོ་ཆགས་པ་མ་ཟད། འཕྲལ་སྒྲུབ་ཏུ་ཡང་འགྲོ་དགོས་བྱུང་སོང་སྙམ་པ་དང་། རང་ཉིད་ཀྱི་སྐྱེ་གཟུགས་རང་གི་དགྲ་ལ་ལངས་པར་འཁང་སེམས་བྱེད། ལྷག་རྡོར་གཉེན་སྒྲིག་ཐེངས་གསུམ་བྱས་ཟིན་པ་དང་། ད་དུང་ཡང་བདེ་བདེ་ལྷོད་ལྷོད་ངང་ནས་འཚོ་བ་སྐྱེལ་བཞིན་ཡོད་པས། ལས་རྒྱུ་འབྲས་ལ་ཡང་བདེན་པ་མི་འདུག་སྙམ། ད་ཆ་རང་ཉིད་ཀྱི་ལུས་པོ་ནམ་ཀུན་དང་མི་འདྲ་བར་ལྗིད་ཏིག་ཏིག་ཆགས་པ་དང་། འགུལ་སྐྱོད་བྱ་རྒྱུར་སྟབས་བདེ་པོ་མེད་ལ། པ་ཕས་རང་ཉིད་ལ་ནང་གི་ལས་ཀ་ཙག་ཙིག་རྣམས་བྱེད་མི་དགོས་ཞེས་ཞུ་གི་ཡོད་ན་ཡང་། སྐྲ་ལོ་སྐྱ་བྱེད་སྔོ་བྱེད་དུ་གྱུར་པའི་མི་ཞིག་གིས་ཆུ་ཟོམ་འཁྱེར་ནས། རྐང་པ་གཉིས་མཐོ་དམའ་མི་སྙོམས་པར་སྤོས་ནས་ཡོང་བ་མཐོང་སྐབས་སེམས་ཀྱིས་གཏན་ནས་མི་བཟོད། དེ་ཁར་ཉིན་མོ་ལུག་རྫིར་སོང་ནས་གནམ་གཤིས་གྲང་བས། གདོང་པ་ཐལ་ལ་འཚུབ་འཚུབ་ཀྱིས་ལོག་ཡོང་བ་མཐོང་སྐབས་དེ་བས་ཀྱང་སྙིང་རྗེ་དང་གནོང་འགྱོད་ཚད་མེད་སྐྱེས་ཤིང་། ཕུན་ཚོགས་ཀྱི་མནར་གཅོད་དང་། པ་ཕའི་སྡུག་བསྔལ་མཐའ་དག་ནི་དེ་དུས་རང་ཉིད་ཀྱིས་པ་ཕའི་ཁ་ལ་མ་ཉན་པར། ཡུལ་གཞན་དུ་མནའ་མར་མ་ཕྱིན་པ་དེས་བཟོས་པ་ཞིག་ཡིན་པའི་སྣང་བ་འཆར་བ་དང་། ད་ཆ་ཕུན་ཚོགས་འཁྲིས་སུ་མེད་པ་དེས། རང་ཉིད་སྐྱོ་སྣང་དང་འགྱོད་གདུང་ཁོང་ཁྲོ་ཡུལ་པོ་བཅས་ཀྱི་ཁོར་ཡུག་ནང་དུ་ཚུད། སྙན་སྙན་ནང་དོན་ཟབ་པའི་རྩོམ་རིག་མུ་འབྲེལ་ཡིས། གཞོན་གཞོན་སེམས་པ་པོ་ཡི་ཡིད་དབང་འཕྲོག་པས་ན། བྲེལ་བྲེལ་ལས་ཞུགས་བྲེལ་བའི་དུས་ཚོད་བཅོམ་པས་ན། བཟང་བཟང་རྩོམ་རིག་མུ་འབྲེལ་ལེ་ཚན་གསན་པར་ཞུ། ད་ལྟ་གསན་བཞིན་པ་འདི་ནི་རྩོམ་རིག་མུ་འབྲེལ་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་རོགས་གནང་། ཕྱི་དྲོ་བུ་ཁྲིད་ཡོང་ནས་ཆུ་ལེན་རོགས་བྱས་པ་དང་། ལབ་གླེང་ཡུད་ཙམ་བྱས་རྗེས་འགྲོ་ཁར། ཨ་ཅག་རང་ཆུ་ལེན་རྒྱུ་སོགས་ལས་ཁག་པོ་བྱེད་དགོས་མ་རེད། ད་ལྟ་གཟུགས་པོ་ཡོད་ཙང་ནམ་རྒྱུན་དང་འདྲ་གི་མ་རེད། ཨ་ཅག་རང་གཟབ་གཟབ་བྱེད་ལ། ལས་ཀ་ཡོད་ན་སྐད་གཏོང་རྐྱང་བྱེད། ཅེས་བཤད་པས་ཚེ་བརྟན་ལྷ་མོ་དེ་བས་ཀྱང་གནོང་འགྱོད་དང་སྐྱོ་སྣང་ཆེན་པོ་བྱུང་ནས། དེ་དག་ཚང་མ་ང་རས་བྱུང་མ་སོང་། ངས་བསམ་བློ་ག་ཚོད་བཏང་ནས་ལས་ང་ཤི་རོགས་བྱས་ན་རང་གི་ཨ་ཅོ་དང་། ངའི་པ་ཕ་བཅས་ཚང་མ་ཡ་སྡུག་དཀའ་ལས་འདི་འདྲས་མྱངས་དགོས་ཀྱི་མ་རེད། ཅེས་བཤད་དེ་སེམས་སྡུག་ཆེན་པོས་མིག་ཆུ་བཏང་། བུ་ཁྲིད་ཀྱིས་འཛུམ་ཙམ་བྱས་ནས། ཆོ་མེད་པའི་སྐད་ཆ་མ་ཤོད་ད། པ་ཕ་ལོ་རྒས་རྗེས་ཉིན་ལྟར་ཚ་གྲང་དབྱེ་བ་མེད་པ་ཡ། ལུག་ཁྱུ་དེད་རྗེས་རི་ལ་ཡར་འགྲོ་དགོས་མ་གཏོགས་འཕྲལ་སྒྲུབ་རུ་ཁག་འགྲོ་མཁན་ཤ་སྟག་ཡིན་ཙང་། སེམས་སྡུག་བྱེད་རྒྱུ་ཡོད་མ་རེད། ལྟོ་ཆས་འདང་ངེས་འཁྱེར་རྒྱུ་མེད་པ་དེ་ཚོ་དང་བསྡུར་བ་ཡིན་ན་ང་ཚོ་ནི་ད་དུང་དགའ་ཚོར་སྐྱེ་ཡ་རེད། དང་ཐོག་རྩམ་པ་ཆད་དོགས་ཡོད་མ་རེད། དེ་ལས་ཨ་ཅག་རང་སོ་སོས་སོ་སོ་ཡ་ལྟ་རྟོག་བྱེད་ལ། ཞེས་བཤད་པ་དང་ཡང་བུ་ཁྲིད་ཀྱིས། ནམ་དུས་དགུན་ཁ་ཡིན་ཙང་འཁྱག་ཡོང་ང་། མ་གཞི་ནས་སྐྱེ་འདྲ་ཤར་འགྲོ་ཡོད་ཀྱི་རེད། ཅེས་དྲིས་པར་ཚེ་བརྟན་ལྷ་མོས། ད་དུང་ཟླ་བ་གཉིས་ཙམ་ཡོད་རེད་ཅེས་བཤད། མེ་ཤིང་ཐད་ལ་ཡང་སེམས་ཁྲལ་བྱེད་དགོས་ཡ་མེད། པ་ཕས་ཉིན་ལྟར་རྫི་ཤིང་ཏོག་ཙམ་འཁྱེར་ཡོང་གི་ཡོད། ཁ་སང་ད་དུང་དབང་འདུས་ཀྱིས་རྩམ་པ་ཏོག་ཙམ་སྤྲོད་རོགས་ཟེར། ཅོ་སྒྱེ་མོ་གང་བསྐྱལ་བྱུང་ཞེས་བཤད། དེ་ནས་ཚེ་བརྟན་ལྷ་མོས་མར་ཀྲོག་ཕྱེད་ཀ་སྤྲོད་བཞིན། སྔ་ས་ནས་མར་ཏོག་ཙམ་སྤྲོད་རྒྱུ་བྱུང་ན་བསམ་ནས་ལས་ད་རེས་ཨ་ཅོ་ཡ། རྡོ་ཆས་རྒྱག་དགོས་བྱུང་ཙང་མང་པོ་ལྷག་མ་སོང་། སྔོན་ལ་ཡ་རང་འདི་འཁྱེར་ད་ཞེས་བཤད། བུ་ཁྲིད་ཀྱིས་འཛེམ་ཟོན་བྱེད་བཞིན། ཨ་མས་སྣུམ་བག་བཏུང་ན་མགོ་ན་གི་ཟེར་ཙམ་མ་གཏོགས། ང་ཚོ་ད་གོམས་བཞག་ད་དུང་ཞོགས་ཀས་དོག་མོའི་ནང་ལ་ཡ་སྣུམ་དང་རྩམ་པ་ཏོག་ཙམ་བླུགས་རྗེས་བསྲུབས་པ་ཡིན་ན། ཁ་ཁོམ་པ་དང་ཞིམ་པོ་ཡང་འདུག་ཅེས་བཤད་ཀྱང་། ཚེ་བརྟན་ལྷ་མོས་ཨུ་ཚུགས་བརྒྱབ་པས་ཅུང་འཚེར་སྣང་གི་ངང་ནས་ཚུར་ལེན་ཞིང་། ང་ཚོའི་ཨ་ཅག་ལ་ཡ་ཕན་ཐོགས་ཡ་ནི་ནུས་ཤུགས་གཅིག་པུ་ཡིན་ཙང་ག་དུས་དགོས་ནའི་ལས་སྐད་བཏང་རོགས་གྱིས། ཅེས་བཤད། ཕོར་པའི་ནང་གི་ཇ་དེ་བཏུང་བ་དང་ཇ་ཤ་ལ་རྩམ་པ་ཕྲན་ཙམ་བརྒྱབ་ནས་མཛུབ་མོས་བསྒྲིལ་ཏེ་ཟ་བཞིན་པའི་སྐབས་ཕྱི་ནས་དོན་གྲུབ་ཀྱིས། ཚེ་བརྟན་ལྷ་མོ། མགྱོགས་པོ་དེ་ཡར་རོགས་པ་བྱེད་ད། ཞེས་སྐད་བཏང་། བློ་བཟང་གིས་ལམ་སང་སྤོ་ལགས། ཞེས་འབོད་བཞིན་སྔོན་ལ་ཐོན་པ་དང་། དེ་རྗེས་ཚེ་བརྟན་ལྷ་མོ་དང་བུ་ཁྲིད་ལམ་སང་ཕྱིར་ཐོན་ནས་ལྟ་སྐབས། སྒོ་རའི་ནང་གི་རྡོ་སྐས་འགྲམ་དུ་ཤ་མ་རྦད་དེ་མ་ཐོན་པའི་མ་མོ་ཞིག་རྐུབ་ཁྲག་རལ་འཛག་འཛག་ཏུ་དོན་གྲུབ་ལ་སྐོར་ར་རྒྱག་བཞིན་ཡོད་པ་དང་། དོན་གྲུབ་ཀྱི་རྒྱབ་ཏུ་སྤྱི་བོར་བླུགས་པའི་སྒྱེ་ཏི་རྩབ་རལ་ཞིག་འཁྱེར་བ་དང་། ཕྱུ་པ་དཀར་པོ་ལྷན་པ་མང་པོ་བརྒྱབ་པ་ཞིག་གིས་ ཕུ་ཐུང་གཡོན་མ་གྱོན་པའི་ཨམ་ཕྲག་ནང་ད་དུང་སྐམ་པོ་བྱུང་མེད་པའི་ལུ་གུ་ཞིག་བླུགས་ཡོད་པ་དེའི་མགོ་བོ་ཕྱིར་བཏོན་ནས་མ་མོ་དེར་སྐད་ཆ་ཤོད་བཞིན་བསྡད་ཡོད་པས། ཚེ་བརྟན་ལྷ་མོས་ལམ་སང་། པ་ཕ་རང་ཡིན་ན། ཅིའི་ཐུག་པ་ཡ་དགེ་རྩ་རྒྱག་རྒྱུ་དེ་འདྲའི་དགའ་ལ། དེ་རིང་ཡང་མ་མོ་ཁྲིད་ཡོད་པས། ཞེས་འཁང་ར་བྱས་པ་དང་། བུ་ཁྲིད་ལ་མ་མོ་དེ་པང་ཁར་བཏབ་སྟེ། རྡོ་སྐས་བགྲོད་དུ་བཅུག་བློ་བཟང་གིས། རང་བཞིན་དང་བཟོད་གླགས་མེད་པའི་གད་མོ་དགོད་བཞིན། སྤོ་ལགས། ལུ་གུ་ང་སྤྲོད་དང་ངས་འཁྱེར། ཞེས་བཤད་དེ། སྤོ་བོའི་ལག་པའི་ནང་ནས་ལུ་གུ་དེ་བླངས་པ་དང་ཀྱག་ཀྱོག་ངང་ནས་རྡོ་སྐས་འཛེགས། དོན་གྲུབ་ཀྱིས་ཚེ་བརྟན་ལྷ་མོའི་འཁང་རར་སུན་སྣང་མི་བྱེད་པར། དེ་རིང་གནམ་གཤིས་གྲང་མོ་དེ་འདྲ་ལ་ཡ། ལུ་གུ་འདི་ལུག་རར་བཏང་བ་ཡིན་ན་ཨ་མ་མཚན་མོ་ཡིན་ཙང་བདག་པོ་རྒྱག་ཐུབ་མ་རེད། མ་ཟད་མཚན་མོ་ལུག་ཕུག་ནང་ཤི་གི་རེད། མེ་བཏང་ཡོད་པས་འདི་འཇུས་དང་། ཞེས་བཤད་ནས་སྒྱེ་དེ་དེ་ཚེ་བརྟན་ལྷ་མོར་འབེབས་དུ་བཅུག་ཚེ་བརྟན་ལྷ་མོས་མགྱོགས་པོ་མེ་ཁ་གསོས་པ་དང་། ཧུའུ་ནང་ནས་ཆང་གང་བསུ་རྩིས་བྱེད་སྐབས་དོན་གྲུབ་ཀྱིས། སྒྱེ་དེའི་ནང་ལ་ཡང་དྲོད་ཆང་ཡོད། དེ་རིང་གནམ་གཤིས་གྲང་དྲགས་བྱས་འཐུང་རྒྱུ་མ་བྱུང་ཞེས་བཤད་པས། བུ་ཁྲིད་ཀྱིས་དགོད་ཙམ་བྱེད་བཞིན། དེ་རིང་གནམ་གཤིས་གྲང་དྲགས་པ་རེད། འོ་ན། ལུག་གི་རྗེས་ལ་ཡང་འགྲོ་དགོས་བྱུང་ཙང་ཆང་འཐུང་ལོང་མ་བྱུང་མེད་འགྲོ། པ་ཕ་དོན་གྲུབ་རང་སེམས་པ་ཆུང་ཐག་ཆོད་ཤག་ལུག་རྫི་གཞན་དག་ནི། ཆུ་མིག་ག་པར་ཡོད་ནའི་དེའི་ཕྱོགས་ལ་ཡང་ར་ལུག་ཐེལ་བྱས་ཉིན་གང་ཇ་བསྐོལ་བྱས་སྡོད་ཀྱི་ཡོད་ནའི། པ་ཕ་རང་ལ་ཡང་ཆང་ཕོར་པ་གང་བཏུང་ཡག་གི་དུས་ཚོད་ཡོད་མ་རེད། དེང་སང་མི་ཚོས་སྨོན་ལོག་རྒྱག་མཁན་ལ་ཡང་། གུ་རུ་བྱ་དགོས་དང་། ལུག་རྫིར་ཡང་། གུར་རྒྱབ་བྱ་དགོས་ཞེས་ཟེར་གྱི་མི་འདུག་གས་ཞེས་དགོད་བཞིན་སྨྲས་ན་ཡང་། དོན་གྲུབ་ཀྱིས་བློ་བཟང་གི་ལག་ནས་ལུ་གུ་དེ་བླངས་ཏེ། མེའི་མདངས་ལ་འཚོ་བཞིན་གཟུགས་པོ་རློན་པ་དེར་གོ་ཐལ་བྱུང་ནས་ཕུར་ཕུར་བྱེད་པ་དང་། དགོད་ཙམ་བྱེད་པ་ལས་ལན་མ་བཏབ། ཚེ་བརྟན་ལྷ་མོས་པ་ཕའི་ཕོར་པའི་ནང་དུ་རྩམ་པ་བརྒྱབ་པ་དང་ཆང་ཚ་པོ་བླུགས་ནས་སྤྲོད་བཞིན། སྔོན་ལ་ཡ་ལག་པ་འདི་ཕྱིས་བྱེད་དང་། ཞེས་བཤད་པས། དོན་གྲུབ་ཀྱིས་ལག་པའི་གོ་ཐལ་ཕྱུ་པའི་ཐུ་བར་ཕྱིས་ཙམ་བྱས་པ་དང་། དེ་ནས་ཆང་ཚ་པོ་བཏུངས་པ་དང་། མཛུབ་མོས་སྐྱུ་མར་བལྡག་བཞིན་ཅུང་ཤོད་མི་བདེ་བའི་སྒོ་ནས། བུ་མོ། མ་མོ་དེ་འོ་མ་ཐོན་ཡག་མི་འདུག་གས། བ་མ་ཡ་ཆང་རྩི་ཏོག་ཙམ་བརྒྱབ་བྱས་སྟེར་དང་ཞེས་བཤད། ཚེ་བརྟན་ལྷ་མོས་བུ་ཁྲིད་ལ་བལྟས་ནས། རྟག་པར་དེ་འདྲས་རེད། ངའི་བག་མ་མང་ཆེ་བ་རུ་ཁག་གི་ལུག་ལ་ཡ་སྟེར་བྱས་རྫོགས་ཙང་སོ་སོའི་བག་མ་གཅིག་ཡོད་པ་དེ་ཡ་སྟེར་ཡག་ཡོང་གི་མི་འདུག་མཐའ་མ་པ་ཕས་རུ་ཁག་གི་ལུག་ཡག་པོ་གསོས་པ་དང་ངའི་བ་ཕྱུགས་ཏག་ཏག་གསོས་པ་ཞེས་བཤད་པ་དང་། ལུག་ཐུག་གྲ་སྒྲིག་བྱེད་བཞིན། ང་ཚོས་བསམ་པ་རྣམ་དག་འདི་འདྲས་བྱེད་ཀྱི་ཡོད་པ་སུས་ཤེས་ཀྱི་རེད། དེ་སྔོན་ང་ཚོའི་བུ་མོ་ཤི་གྲབས་བྱེད་དུས་སོ་སོའི་ནང་ལ་ཡང་གསོས་བྱས་ཐུག་པ་སྟེར་བ་དང་རྩྭ་སྟེར་རྒྱུ་མེད་ཙང་རུ་ཁག་གི་རྩྭ་ནས་ཏོག་ཙམ་ལེན་བྱས་སྟེར་བ་ཡང་བསམ་འཆར་ག་ཚོད་བཏང་མ་བྱུང་། དེང་སང་ཁོང་ཚོས་མཐོང་ཡག་ནི་པ་ཕས་ཉིན་ལྟར་མེ་ཤེལ་ཏོག་ཙམ་འཁྱེར་ཡོང་པ་དེ་ཡིན་ཙང་། ཁོང་ཚོའི་མིག་ལ་ཡང་མ་ཕྱིན་པ་ག་དུས་ཡིན་ནའི་པ་ཕས་ཞོར་ལས་བྱེད་ཀྱི་སྲིད་ཚོགས་གཏམ་གཏོང་གི་རེད། ཟླ་ཉིན་མ་མོ་250ནས་གཉིས་ལས་མ་ཤི་བ་དང་ལུ་གུ་120འི་ནང་ནས་10ལས་ཤི་མེད་ནའི་བྱ་དགའ་དང་གཟེངས་བསྟོད་ལེན་མཁན་ནི་དབུ་ཁྲིད་ཚོའི་གཅན་གཟན་དབང་ཆེན་རེད་ཅེས་འཁང་ར་བྱས། བུ་ཁྲིད་ཀྱིས། དབང་ཆེན་གྱི་ར་ལུག་གསོན་ཚད་100ལོན་འགོར་བྱུང་། ཁོའི་ལུག་ཚང་མ་ཕོ་ལུག་རེད་ལ། གབ་ཕྱིར་ལོག་ནས་སློག་པའི་རྩྭ་ར་དེའི། ལྕགས་རི་སྐོར་ནས་ཁོའི་ལུག་ཁྱུ་ཡར་ཟར་བཅུག་ཙང་གལ་སྲིད་100མ་ལོན་ན་ངོ་ཚ་གི་རེད་ཅེས་བརྗོད། དོན་གྲུབ་ཀྱིས་ཁ་ཁ་སྡོད་དང་། ཕྲུ་གུས་ག་རེ་ཧ་གོ་གི་རེད། དབང་ཆེན་ནི་ཆབ་སྲིད་དང་ལངས་ཕྱོགས་སོགས་ཀྱི་དཔེ་མཚོན་ལུག་རྫི་ཡིན་པ་མ་ཟད། ཕྱུགས་རྫིའི་ཙུའུ་ཀྲང་ཡིན་ཙང་སྐད་ཆ་དེ་འདྲས་མི་གཞན་དག་གིས་གོ་ན་རང་ལ་ཡ་འཁང་ར་ཞིག་རེད་ད། ང་ཚོ་གཉོམ་ཆུང་རྫ་ཕྱོགས་ཀྱི་གོ་བརྡ་མ་ཕོག་ན་ག་རེ་བྱེད་དགོས་རེད་ཞེས་སྨྲས་པས་ཚེ་བརྟན་ལྷ་མོས་མ་མོས་པའི་རྣམ་འགྱུར་གྱིས་ཧེ། ཞེས་སྣ་ཤུ་ཞིག་འཐེན་ན་ཡང་། པ་ཕའི་སྤུ་རས་སུད་སུད་ཀྱི་གྱོན་ཆས་དང་ལྷམ་གོག་སྤུ་སོབ་ཀྱིས་ཁེངས་པའི་ཐལ་བ་ཐོན་པའི་བཞིན་ལ་ལྟ་བཞིན། སླར་ཡང་སྙིང་རྗེ་སྐྱེས་ནས་མཆི་མ་ཤོར་གྲབས་བྱས། ཀུན་ཡིད་འཕྲོག་པའི་རྩོམ་རིག་ལང་ཚོའི་དཔལ། ཡོངས་རྫོགས་འཇམ་མཉེན་དཔུང་པའི་འཁྲི་ཤིང་རྩེར། སྙན་འཇེབས་རྒྱུད་མངས་འཛིན་མཁན་མཚོ་བྱུང་མ། རྟག་ཏུ་བདག་གི་མགྲིན་པའི་ཁབ་ཏུ་རོལ། གསན་མཁན་རྣམ་ཚོས་ད་ལྟ་གསན་བཞིན་པ་དེ་ནི། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་དེ་གསན་ཞིབ་གནང་རོགས་གནང་། ཕུན་ཚོགས་ནི་ཉིན་15འམ་ཡང་ན་ཟླ་བ་རེ་ལ་ལྟོ་ཆས་ལེན་པ་དང་ནང་མིར་ལྟ་ཙམ་བྱེད་པར་ཐེངས་རེ་ཡོང་གི་ཡོད་པ་དང་། དེ་མིན་ལས་སའི་ཐོག་ཏུ་ཡང་ཀུང་ཧྲེ་དང་ཀུང་ཧྲེའི་དབར་དང་རུ་ཁག་དང་རུ་ཁག་དབར་འགྲན་བསྡུར་བྱེད་ཀྱི་ཡོད་པས། རང་ཉིད་ཀྱིས་བྱེད་དགོས་པ་དང་མི་གཞན་ལ་ཡང་སྐུལ་དགོས་ཀྱི་ཡོད་པས། ལས་གྲྭ་ནས་ཁ་བྲལ་ཐབས་མེད་མོད། གྲོང་ཚོའི་ནང་དུ་བསྡད་ནས་ཕན་ཚུན་མིག་ལོག་ལྟ་རེས་དང་། འགྲན་སློང་དང་འགྲན་ལན་ཡི་གེ་བྲི་བ། རུའུ་ལུགས་དང་ཧྥ་ལུགས་དང་ལིན་པེའོ་དང་གུང་ལའོ་ཨར་སོགས་ལ་དགག་རྒྱག་ཡི་གེ་བྲི་རྒྱུ་སོགས་དང་བསྡུར་ན། དེ་གར་ནི་གྲང་ངད་དང་དཀའ་སྡུག་ཆེ་ཙམ་ཡོད་ན་ཡང་། མི་སོ་སོར་རྩམ་པ་ཟ་རྒྱུ་ཡོད་ཚེ། གང་ལྟར་ཉིན་མོ་ལས་ཀ་བྱེད་སྐབས་ཡིན་ན་ཡང་འདྲ། མཚན་མོ་གུར་ནང་དུ་ཡིན་ན་ཡང་འདྲ། ལས་གཞས་དང་གླུ་ཤགས་རྒྱག་རེས་ཀྱིས། ལས་ཀ་གླུ་དང་བསྡེབས་ན། ལས་ལ་དཀའ་ལས་མི་འདུག་ཅེས་པ་ལྟར་སྤྲོ་སྣང་གིས་ཁེངས་པས། ད་ལྟའི་ཁོར་ཡུག་རྒྱ་ཆེར་སོང་བ་དང་སྤྲོ་སྣང་ལྡབ་བརྒྱས་ཆེ་རུ་ཕྱིན་པ་ལྟ་བུའི་སྣང་བ་ཡོང་གི་ཡོད། དེ་དག་གི་སྐོར་ཞུས་སྐབས་ཚེ་བརྟན་ལྷ་མོས་ཀྱང་། ད་ལྟ་རང་སྤུ་གུའི་པ་ཕ་ཡིན་ཙང་ཡིད་གཟབ་བྱེད་རོགས། ཞེས་མངགས་གཏམ་ཞུ་རྒྱུ་ལས་གཞན་གྱི་སེམས་ཁྲལ་གང་ཡང་མེད་པར་གྱུར། རུ་ཁག་གི་ནང་དུ་བསྡད་པ་ནི་ཁྱིམ་ཚང་ནང་གི་བུད་མེད་དང་དེ་བཞིན་སྐྱེས་པ་རྒན་པ་དག་མ་གཏོགས། ངལ་ནུས་དར་གཞོན་མང་ཆེ་བ་བསྡད་མེད་པས། ཁོང་ཚོའི་ལས་ཀ་ནི་ཉིན་ལྟར་ལུད་གསོ་གསོ་བྱེད་པ་དང་དེ་མིན་ས་རྒྱུ་ཞན་པའི་ས་ཞིང་ལ་ས་སྣོན་རྒྱག་རྒྱུ་དེ་ཡིན། དེ་ཉིན་ཕྱི་དྲོ་བུད་མེད་ཁག་ཅིག་གིས། བུད་མེད་ཀྱིས་ས་མཐའ་བསྒྱུར་བཀོད་ཀྱི་ས་ཞིང་ལ་ས་སྣོན་རྒྱག་པར་འགྲོ་སྐབས། རུ་ཁག་གི་ཐད་ཀ་དེ་ཡང་ཞིང་ཁ་དེའི་འགྲམ་ནས་འགྲོ་མཁན་ཡིན་པས། བུད་མེད་དེ་དག་སྐད་ཅོར་རྒྱག་བཞིན་དེའི་སྟེང་དུ་འཚང་ཁ་ཤིག་ཤིག་གིས་འཛེགས་ན་ཡང་། ཚེ་བརྟན་ལྷ་མོ་ནི་གཟུགས་པོ་ཧ་ཅང་ལྗིད་པས། གཞན་དག་གིས་ཨུ་ཚུགས་བརྒྱབ་ཀྱང་མ་ཉན་པར། ཐག་ཉེ་པོ་ཡིན་ཙང་གོམ་པ་བརྒྱབ་ནས་ཡོང་གི་ཡིན་ཞེས་བཤད་དེ། བུད་མེད་རོགས་པ་གཅིག་དང་མཉམ་དུ་སླེ་པོ་འཁྱེར་ནས་སྐད་ཆ་ཤོད་བཞིན་ཕྱིན། ཐེར་ཀ་དེ་ནི་ཀུང་ཧྲེ་བཅོས་སྒྲིག་བྱེད་པའི་ལོ་དེར་ཉོས་པ་དང་། ད་ལྟ་དེ་ཁུལ་གྱི་ཞིང་ལས་འཕྲུལ་ཆས་དང་པོའི་གྲས་ཡིན་པས། བུད་མེད་དེ་དག་ཀྱང་ཕྲུ་གུ་རྣམས་དང་འདྲ་བར་ཐག་ཉེ་པོ་ཡིན་ན་ཡང་། དེའི་སྟེང་དུ་སྡོད་རྒྱུར་ཚོད་ལྟ་བྱེད་པ་ལྟར་འཚང་ཁ་རྒྱག་གི་ཡོད་པས། རྟ་གསུམ་སྒྲིལ་གྱི་ཐེར་ཀ་དེ་འགྲོ་འགོ་ཚུགས་སྐབས་ཁོང་ཚོའི་ཡ་མཚན་དང་སྤྲོ་སྣང་ཞེད་སྣང་བཅས་ཀྱི་གད་མོ་དང་སྐད་ཅོར་གྱིས་ཁེངས། རིང་ས་བདག་སྤྲད་ལ་སློབ་སྦྱོང་དང་ཉེ་ས་གཉེན་མེད་ལ་སློབ་སྦྱོང་ཞེས་པའི་རས་དཀར་གྱི་ཡི་གེ་སྦྱར་བའི་དར་དམར་བཙུགས་པའི་ལས་སར་སླེབས་ནས། ས་སླེ་པོ་ལྔ་དྲུག་ཙམ་དབོར་ཚར་སྐབས། ཚེ་བརྟན་ལྷ་མོའི་རྒྱུས་མེད་ལ་ན་ཟུག་ཡ་མཚན་ཞིག་བཏང་བས། སླེ་པོ་འཁྱེར་གྱི་བར་ངལ་གསོ་ཕྲན་ཙམ་བརྒྱབ་རྗེས་ད་དུང་ས་དབོར་རྩིས་བྱེད་སྐབས། ན་ཟུག་དེ་ནི་དེ་བས་ཛ་དྲག་པ་དང་ཡ་མཚན་ཆེ་བ་ཞིག་བྱུང་། ཚེ་བརྟན་ལྷ་མོའི་སྣང་ཚུལ་དེ་ཚེ་གཅིག་ལྷ་མོར་དོ་སྣང་བྱུང་ནས། བདེ་བ་མེད་ན་ལོག་འགྲོ། མ་གཞི་ནས། ཞེས་སྐད་ཆ་ཤོད་འཕྲོས་བཞག་ན་ཡང་། ཚེ་བརྟན་ལྷ་མོས་ལམ་སང་གོ་བ་ལོན་པ་དང་དོགས་ཟོན་སྐྱེས་ནས། ང་མ་གཞི་མ་བདེ་བ་ཙམ་མ་གཏོགས་དེ་འདྲས་མ་རེད། ད་དུང་ཟླ་བ་གཅིག་ཙམ་ཡོད་རེད། ཅེས་བཤད་ན་ཡང་། རང་ཉིད་ཀྱང་བློ་བདེ་པོ་མ་བྱུང་བས་བུད་མེད་ཚོགས་ཆུང་གི་ཙུའུ་ཀྲང་ལ་དགོངས་པ་ཞུས་ནས་ག་ལེར་ཁྱིམ་དུ་ལོག། ཚེ་བརྟན་ལྷ་མོ་ཁྱིམ་དུ་སླེབས་ནས་སླེ་པོ་ཕབ་པ་དང་སྒོ་ཕྱེ་རྗེས་ས་ཁྲིའི་སྟེང་དུ་སྡོད་རྩིས་བྱས་ན་ཡང་གློ་བུར་དུ་གཤམ་འོག་ནས་དགུ་ཆུ་ཐོན་པས། ལམ་སང་ང་ག་རེ་བྱས་པ་རེད་སྙམ་ནས་སེམས་འཚབ་ཆེན་པོས་སྐེ་རགས་བཀྲོལ་ཏེ་ཉལ་ཆས་འཐེན་ཚར་སྐབས། དེ་སྔོན་བློ་བཟང་མི་ཡུལ་དུ་ཡོང་སྐབས་ཀྱི་སྣང་ཚུལ་དག་བྱུང་བས། རེ་ཞིག་ན་ཟུག་གིས་རང་ཉིད་གཅིག་པུར་སྡུག་སྐད་ཤོར། འོན་ཀྱང་དེ་སྔོན་བློ་བཟང་སྐྱེས་སྐབས་ལྟར་གྱི་དཀའ་ངལ་ཆེན་པོ་རང་མ་བྱུང་བ་དང་། ལས་དབང་གིས་ཀྱང་མོ་ལ་སྙིང་རྗེ་གཏད་དེ་མགྱོགས་ཙམ་སྐྱེ་ཐུབ་མོད། ཕྲུ་གུ་སྐྱེས་ཚར་ནས་གཏད་བཅོས་བྱེད་རྩིས་བྱེད་སྐབས། བྱམས་བརྩེ་ནི་རང་ཉིད་ལ་བརྙས་དགོས་པ་ལྟར་མིག་གི་མདུན་དུ་ཡོད་ན་ཡང་ལག་པས་བསྙབ་མ་ཐུབ་པས། དེ་ནི་ཇི་ལྟར་བྱེད་དགོས་སྙམ་ན་ཡང་། ག་ལེར་པུས་མོ་བཙུགས་པ་དང་གྲུ་མོ་བཙུགས་ནས་དུས་ཚོད་ཡུད་ཙམ་སྒུག་ན་ཡང་། མི་ལྟ་བཞག་ཁྱི་སྐད་ཙམ་ཡང་གོ་རྒྱུ་མེད་པས། སླར་ཡང་ནུས་ཤུགས་གང་ཡོད་ཀྱིས་བྱམས་བརྩེ་དེ་ལེན་པས། ལེན་རྩིས་བྱས་ན་ཡང་ལུས་ཤུགས་ཀྱིས་མ་འདང་བས་ངུ་བཞིན་པའི་ཕྲུ་གུ་དེར་བལྟས་ནས་མ་བསྡད་ཀ་མེད་བྱུང་། ཡུད་ཙམ་སོང་རྗེས་ཕྱི་ནས་རྐང་སྒྲ་ཞིག་གྲགས་ཡོང་བས། འོ་ཏག་ཏག་དེ་རིང་རེས་གཟའ་སྤེན་པ་ཡིན་ཙང་བློ་བཟང་ཡིག་ཚད་བཏང་ཚར་ནས་ལོག་ཡོང་གི་ཡོད་རེད་སྙམ་ནས་རེ་བ་ཆེན་པོས་སྒུག། ཏག་ཏག་བློ་བཟང་དཔེ་ཁུག་འཁྱེར་ནས་འཛུལ་ཡོང་། ཨ་མ་ཉལ་ཡོད་པ་དང་ཨ་མའི་འོག་ནས་ངུ་སྐད་ཕྲ་མོ་ཞིག་ཐོས་པས་ཁོ་ལ་ཡ་མཚན་བྱུང་ནས་བཟི་ཐོམ་མེར་སྡོད་སྐབས་ཨ་མས། བློ་བཟང་། མགྱོགས་པོ་ཨ་མ་ཡ་བྱམས་བརྩེ་དང་བལ་ཏོག་སྤྲོད་ད། ཞེས་བཤད་པས། བློ་བཟང་གིས་ཐོམ་ཐོམ་ངང་ནས་བལ་ཏོག་དང་བྱམས་བརྩེ་དེ་ཨ་མར་སྤྲོད་སྐབས། ཨ་མས། ཕྲུ་གུའི་ལྟེ་བ་བསྡམ་ཡག་ཡིན། དེ་ལས་ཆེ་ཁྱེར་ད། ཞེས་བཤད་དེ་ལག་པ་ཁྲག་རལ་འཛར་འཛར་དེས། ཁོའི་ལག་པར་སྣག་ཚས་ཚོས་པ་དེ་ནས་བྱམས་བརྩེ་བླངས། འཇིག་རྟེན་གྱི་བྱ་བ་ཅི་ཡང་ངོ་མ་འཕྲད་པའི་བློ་བཟང་ནི། སྐྲག་ནས་ངུ་ཤོར་བ་དང་། མགྱོགས་པོ་བལ་ཆེན་པོ་ཞིག་ཨ་མར་སྤྲད། ཚེ་བརྟན་ལྷ་མོས་ཕྲུ་གུའི་གཏད་བཅོས་བྱས་ཚར་རྗེས། བློ་བཟང་ད་དུང་ཡང་ཅི་བྱ་གཏོལ་མེད་ངང་ནས་ཡོད་པས། བྱམས་བརྩེ་ཆེན་པོས། བློ་བཟང་། ད་མ་ངུ་ཞིག་རྨོ་ཚེ་ཆེན་ལྷ་མོ་ནི་ད་ལྟ་ལས་ཀ་ནས་སླེབས་ཡོད་མ་རེད། ཕལ་ཆེར་རྨོ་འཆི་མེད་དབང་མོ་བསྡད་ཡོད་ཀྱི་རེད། རང་མགྱོགས་སྐད་གཏོང་ག་རྒྱུགས་ད། ཞེས་བཤད་པས་ཁོས་དཔེ་ཁུག་ཕབ་རྗེས་མགྱོགས་པོ་ཐོག་ཁ་ནས་འཛེགས་ཏེ་སྲུ་མོའི་ཁྱིམ་དུ་འགྲོ་སྐབས་འཆི་མེད་དབང་མོ་བསྡད་མེད་ཀྱང་སྒྲོལ་མ་སླེབས་ཡོད་པས་སྒྲོལ་མས་གནས་ཚུལ་དེ་ཤེས་མ་ཐག་ཧ་ལས་ནས་ལམ་སང་ཇ་ཚ་པོ་ཁུག་ཏི་གང་དང་བཅས་པ་ཁྱེར་ནས་ཡོང་། ལྷག་རྡོར་གྱིས་འཆི་མེད་དབང་མོ་དང་སྒྲོལ་མ་བཞག་པ་ནས་བཟུང་། ཁོ་གཉིས་ཀྱི་འཚོ་བའི་ཐད་ལ་ཕྱི་ནས་ལྟ་རྟོག་བྱེད་མཁན་ཉུང་དུ་སོང་བ་དང་། ད་ཆ་ཕྲུ་གུ་གསུམ་ངལ་ནུས་གཉིས་ཀྱིས་གསོ་དགོས་པའི་ཁར་སྒྲོལ་མ་ནི་ལྕགས་ལྟར་གྱི་བུད་མེད་ཅིག་ཡིན་པ་དང་། བསྟུན་རྗེས་ཐོང་གཤོལ་ཟིན་ནས་རྨོས་ལོག་རྒྱག་གི་ཡོད་པས། སྐར་ཆ་རབ་གྲས་སྤྲོད་ཀྱི་ཡོད་ཀྱང་། འཆི་མེད་དབང་མོ་ནི་ལུས་རྒས་ཤིང་རྒུད་པས། སྐར་ཆ་འབྲིང་གྲས་ལས་མེད་རྐྱེན་ལོ་ལྟར་རུ་ཁག་ལ་རྐང་དངུལ་སློག་དགོས་ཀྱི་ཡོད། འོན་ཀྱང་ད་ཆ་གཉིས་ཀས་ཨམ་གཙིགས་བསྡམས་ཏེ་ཅག་ཅག་གྲུང་གྲུང་བྱེད་ཀྱི་ཡོད་པས་ཟ་རྒྱུའི་ཐད་དེ་སྔ་ལས་ཅུང་ལེགས་སུ་ཕྱིན་པ་དང་སྦྲགས། ཁྱིམ་ཚང་ནང་དུ་སྔོན་ཆད་དང་མི་འདྲ་བའི་ཞི་མཐུན་དུ་སོང་ཡོད། སྒྲོལ་མ་གཅིག་ནས་ཚེ་བརྟན་ལྷ་མོར་ཁོང་ཁྲོ་ཟ་བ་དང་གཉིས་ནས་རང་བཀུར་དང་རང་གཅེས་བསམ་པས་ད་དུང་ཁ་ཡང་གྲག་གི་མེད་མོད། དེ་རིང་ཚེ་བརྟན་ལྷ་མོས་སྐད་གཏོང་སྐབས་བསམ་བློ་གཞན་གཏོང་ཁོམ་མ་བྱུང་བར་ལམ་སང་ཡོང་ནས་ཧ་ལས་ཧང་སངས་ཏེ། པེ་ལགས། རང་ལ་ཡང་རླུང་རྟ་ཏོག་ཙམ་ཡོད་ཙང་གནས་ཚུལ་མ་ལབ་མ་གཏོགས། རང་ཤི་ན་སུས་ཤེས་ཀྱི་རེད། དངོས་གནས་དེ་འདྲའི་བློ་ཁོག་ལ། ཞེས་འཁང་ར་ལུང་པ་གང་བྱས་པ་དང་། ལམ་སང་མེ་བཏང་ནས་མར་ཁུ་བུ་རམ་བརྒྱབ་ནས་བསྐོལ་རྗེས་ཚེ་བརྟན་ལྷ་མོར་སྤྲད་པ་དང་། རང་ཉིད་ཀྱིས་ཨ་ཅག་གི་སྤྱི་གཙུག་དང་ལྟག་ཁུང་། ཡབ་ཁུང་སོགས་ལ་མར་འཛག་བྱུགས་ནས་རླུང་གསང་བཀག་ཚེ་བརྟན་ལྷ་མོས་མར་ཁུ་ཚ་པོ་དེ་འདར་ཁྲུག་ཁྲུག་ངང་ཧུབ་ཆེན་པོས་འཐུང་བཞིན། སྒྲོལ་མར་ཆང་ཉིང་ཁུ་བཀག་ཡོད་པ་དེ་ནས་ཚགས་སུ་བཅུག་རྗེས། དཀར་ཡོལ་ཆེན་པོ་གང་བཏུངས་པས་ད་གཟོད་ཡོམ་ཡོམ་དུ་འདར་བའི་ལུས་ཕུང་དེ་ཅུང་ཞི་ལྷོད་དུ་སོང་། མོས་ནང་ལས་བྱེད་བཞིན་པའི་གཅུང་མོ་སྒྲོལ་མར་ལྟ་བཞིན། ཉིན་མཚན་དགྲ་ལ་ལངས་ནས་རུས་པ་སེལ་ཟེར་བ་དེ་དངོས་གནས་བདེན་པ་རང་རེད་ཤག་དེ་རིང་དཀའ་ངལ་འཕྲད་པའི་དུས་དེ་ཡང་ཕན་ཐོགས་མཁན་ནི་གང་ལྟར་སྒྲོལ་མ་རེད་ཤག་སྙམ་བཞིན་སེམས་འགུལ་ཚད་མེད་ཐེབས་ནས་ཕྱི་ཕྱག་འཁོར། ཕྱི་དྲོ་ལས་ཐག་བཅད་རྗེས་ཚེ་སྐྱིད་ལྷ་མོ་ཁྱིམ་དུ་མ་ལོག་པར་ལྟ་བར་ཡོང་ནས་གནས་ཚུལ་དེ་དག་མཐོང་སྐབས་རྦད་དེ་ཧ་ལས་ནས། པེ་ལགས། རླུང་རྟ་ཡོད་ཙམ་མ་གཏོགས་བདག་པོ་མེད་པར་ཤི་འགྲོ་རེད། ཅེས་བཤད་དེ་ཚེ་བརྟན་ལྷ་མོར་འཁང་ར་བྱས་པ་དང་། རང་ཉིད་ཀྱིས་ཀྱང་གནས་ཚུལ་གྱི་རྫི་མ་རིག་པར་འགྱོད་པ་ཆེན་པོ་སྐྱེས་ནས། ལྟས་ངན་ང་རས་མ་ཤེས་པ་དང་དོ་སྣང་མ་བྱུང་བ་རང་རེད། གལ་སྲིད་གནས་ཚུལ་ལྷག་ན་དཔེ་གསར་པ་རེད། ཅེས་ཧ་ལས་ཧང་སངས་བྱས་པས་ཚེ་བརྟན་ལྷ་མོས། ད་བསམ་བློ་སྡུག་ཅག་མ་གཏོང་ད། ཞེས་ཁ་ཏ་བྱས། དོན་གྲུབ་ལོ་དེའི་དགུན་ཁར་ལུ་གུ་འཛར་འཛར་དུ་སྐྱེས་པར་འཁང་ར་བྱེད་བཞིན། དེ་རིང་ཡང་ལུ་གུ་ཞིག་ཁྱེར་བ་དང་མ་མོ་ཁྲིད་ནས་ཡོང་གི་ཡོད་པ་ཚེ་སྐྱིད་ལྷ་མོས་མཐོང་ནས། ཨ་ཙི། པ་ཕ་དོན་གྲུབ། བུ་མོ་གཟུགས་པོ་གསོས་རྗེས་ཁ་ཡ་བྱེད་མཁན་མེད་པ་ལས་ནས་ལས་ད་དུང་དེ་འདྲའི་བློ་བདེ་བག་ཕེབས་ངང་ལུ་གུ་ཡ་གང་ཐོག་ལ། ཞེས་འཁང་ར་བྱས་པས། དོན་གྲུབ་ཀྱང་འཚབ་ནས་དེ་མ་ཐག་ལུ་གུ་དང་མ་མོ་རང་ཁྱིམ་གྱི་བ་རའི་ནང་བཅུག་པ་དང་ཡར་ཕྱིན་ནས་ལྟ་སྐབས། ལག་གཉིས་ཐལ་མོ་སྦྱར་ཞིང་། ཆག་སྒོ་རློན་འགྲོ་བྱས་པ་རེད། ཅེས་དང་། བློ་བཟང་གི་འགྲམ་པར་བྱུག་བྱུག་བྱེད་བཞིན། ངའི་ཕྲུ་གུས་ཀྱང་མ་མཐོང་དགུ་ཐུག་འཐུང་འགྲོ་བྱས་པ་རེད། བྲེལ་བ་ང་ཡིན་ན་སོ་སོའི་བུ་མོ་ཤི་ནས་ལས། གུ་རུའི་རྣ་བས་མ་ཚོར་བར་ལུས་འགྲོ་རེད། ཅེས་བཤད་དེ་སེམས་སྡུག་ཆེན་པོས་མིག་ཆུ་བཏང་བས་ཚེ་བརྟན་ལྷ་མོས་པ་ཕར་འཁང་ར་བྱེད་པའི་བསམ་བློ་མེད་པར། པ་ཕར་ཁ་ཏ་དང་སེམས་གསོ་བྱེད་དགོས་བྱུང་བ་རེད། གསན་མཁན་རྣམ་པ་ཚོ། དེ་ནས་རུ་ཁག་ནང་ཚོགས་འདུ་ཡ་མཚན་ཞིག་འཚོགས་པའི་སྐོར་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས། ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རི་ཡང་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།